ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་8་པའི་ཚེས་30་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་སྤྱི་ཟླ་8་པའི་ཚེས་29་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་དེ་ད་ཨ་རི་དེ་ད་ཅིག་ད་སྲིད་འཛིན་གཞོན་པ་ཟུར་པ་དེ་ད་ཀ་མ་ལ་ཧ་རི་སི་ལ་ད་ཨ་རིའི་གཞུང་ངོས་ནས་བཏང་ཤོག་དེར་ད་ཅིག་གསང་བའི་ཐོག་ནས་ཨ་ནི་སྲུང་སྐྱོབ་བྱེད་མཁན་ཡང་མིན་ན་ཨ་ནི་གསང་བའི་ཐོག་ནས་དེར་ད་ཅིག་སྐུ་སྲུང་བྱེད་མཁན་དེ་རིགས་གང་ལྟར་བས། ད་ཚོགས་པ་ཅིག་གང་ལྟར་ཅིག་འདུག་དེར་སོང་ཙང་ཨ་ནི་ད་དེའི་དེ་ད་ཚོགས་པ་ཡང་མིན་ད་དེའི་དེ་ད་ཚོགས་པ་དེ་ག་ལ་ད་ཅིག་བྱེད་ལས་དེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཕྱིར་བསྡུ་བྱས་ཡོད་དེ་རིགས་གང་ལྟར་བས། ད་གནས་ཚུལ་ཅིག་དེང་ཚོ་དེར་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དང་པོ་དང་དུ་ག་ཟེར་དེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེའི་དེ་ད་གསང་བའི་ཚོགས་པ་ཡང་མིན་ད་དེའི་དེ་ད་ཚོགས་པ་དེ་ད་ཅིག་བྱེད་ལས་དེ་ག་རེ་བྱས་འདིར་ད་ཅིག་ཕྱིར་བསྡུ་བྱས་རེད་ལབ་མཁན་དེ་མགོ་མ་ཟིན་ངེས་ལ། ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་གོ་ཚུལ་ལབ་ན། ད་དེའི་དེ་ད་གསང་བའི་ཚོགས་པ་དེ་ག་རེ་འདྲ་བོ་ཞིག་རེད། ཡང་མིན་ན་ཨ་ནི་ད་དེའི་དེ་ད་གསང་བའི་ཚོགས་པ་དང་ཨ་ནི་ཨ་རི་དེ་ད་ཅིག་སྲིད་འཛིན་ཟུར་པ་དང་ཡང་མིན་ཁོ་ལ་ད་ཅིག་སྲིད་འཛིན་གཞོན་པ་ཟུར་པ་གསུམ་པ་ལ་འབྲེལ་བ་ག་རེ་ག་རེ་ཡོད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཐུང་ཐུང་ཞིག་གང་ལྟར་ཅིག་གོ་ཚུལ་ན་བསམ། ད་དེ་ང་ཚོ་ག་ཟེར་དེ་ད་དེའི་དེ་ད་གསང་བའི་ཚོགས་པ་དེ་དང་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་དང་ཡང་མིན་ཁོ་ལ་ད་ཅིག་སྲིད་འཛིན་གཞོན་པ་ཟུར་པ་ཚོ་ལ་ད་ཅིག་འབྲེལ་བ་དེ་ག་རེ་ལབ་ན། ད་དེ་གང་ལྟར་ཨ་རི་གི་སྲིད་འཛིན་ཟུར་པ་ཡང་མིན་གང་ལྟར་ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་སུ་ཞིག་ན་ད་དེ་སྲིད་འཛིན་ཚང་མ་ལ་གང་ལྟར་དེ་གི་ཐོབ་ཐང་དེ་འདུག་ཨ། ད་རྡོག་རྡོག་གང་ལྟར་ད་ཅིག་སྲིད་འཛིན་ཅིག་ཕར་ཕེབས་འགྲོ་ཡང་མིན་གང་ལྟར་སྲིད་འཛིན་ཅིག་གང་ལྟར་ད་ཅིག་ལས་ཀ་ནས་གང་ལྟར་བཞག་ཡོད་སྐབས་སུ་ཨ་ནི་ད་དེ་གི་གསང་བའི་ཚོགས་པ་རྟག་པར་འདུག་ཨ། རྟག་པར་རོ་གང་ལྟར་ད་ཅིག་སྐུ་སྲུང་བྱ་ལས་དང་དཔེར་ན་སྲིད་འཛིན་ད་ང་ཚོ་དཔེར་ན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ཨ་ནི་ཀ་མ་ལ་ཧེ་རི་སི་ཁོ་གཉིས་བར་ལ་ད་ཅིག་དེ་གི་གསང་བའི་ཚོགས་པ་དེ་གི་བྱེད་ལས་ལ་ཁྱད་པར་ག་རེ་ཟེར་ན། ཨ་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆ་མཚོན་པ་ན་མི་ཚེ་གང་ཙམ་ཨ་ནི་དེ་གི་གསང་བའི་ཚོགས་པ་དེ་ངོས་ནས་སྲུང་སྐྱོབ་བྱེད་ལ། ཨ་ནི་སྲིད་འཛིན་བྷའི་ཌེན་ཁོ་རང་ཙམ་མ་ཡིན་པ་ཨ་ནི་བྷའི་ཌེན་ཁོ་རང་གི་ནང་ལ་ཡོད་རྒྱུ་ཡང་ནང་མི་ནང་ལ་ཕལ་ཆེར་ལོ་16་འོག་ལ་ཡོད་རྒྱུ་གང་ལྟར་ད་ཅིག་སྤུ་གུ་སོགས་གང་ལྟར་ཚང་མ་ལོ་གང་ཙམ་ད་དེའི་ད་ལྟ་གསང་བའི་ཚོགས་པ་དེ་སྲུང་སྐྱོབ་བྱེད་འདུག་བ། ཡིན་ན་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་དེ་འདྲ་གི་སྲུང་སྐྱོབ་བྱེད་ཀྱི་ཡོད་པ་འདི་ད་ག་ཟེར་དེ་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ལ་མི་ཚེ་གང་ཙམ་དེར་གལ་མི་འདུག་བ། ད་རྡོག་རྡོག་གང་ལྟར་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ལས་ཀ་བཞག་ཚར་རེད་བྱས་ནས་ཨ་ནི་ཟླ་བ་6་གི་རིང་ལ་ཨ་ནི་དེའི་གསང་བའི་ཚོགས་པ་དེ་སྲུང་སྐྱོབ་དང་སྐུ་སྲུང་བྱས་ཅིག་མ་གཏོགས་མི་ཚེ་གང་ཙམ་གལ་བྱེད་ཀྱི་མི་འདུག་བ། ད་ཡིན་ན་གང་ལྟར་ད་ཨ་རིའི་སྲིད་འཛིན་གཞོན་པ་ད་སྲིད་འཛིན་གཞོན་པ་ཟུར་པ་ཀ་མ་ལ་ཧེ་རི་སི་ལ་ཁ་ལོ་6་ལས་མང་ང་དེ་ག་འདྲ་བྱུང་རེད་ཟེར་ན། ད་དེ་ད་ལྟ་ད་ལོ་ད་ལྟ་2025་ཡི་སྤྱི་ཟླ་དང་པོ་སྐབས་སུ་དེ་སྐབས་སུ་ཨ་རིའི་སྲིད་འཛིན་དེ་ཨ་རིའི་སྲིད་འཛིན་བྷའི་ཌེན་རེད། འོ་དེར་སོང་དེ་དེ་སྐབས་སུ་བྷའི་ཌེན་ངོས་ནས་གང་ལྟར་བས་ད་ཅིག་ཁྲིམས་ཅིག་ལ་མཚན་རྟགས་བརྒྱབ་བྱས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་དེ་འདྲ་ཀ་མ་ལ་ཧེ་རི་སི་ལ་ལོ་18་ཀྱི་དེ་རེད་ད་ཅིག་གོ་སྐབས་དེ་སྤྲད་འདུག་གང་ལྟར་ལོ་མ་ད་ཟླ་བ་18་གོ་སྐབས་སྤྲད་འདུག་ཟླ་བ་18་རིང་ལ་ད་དེ་གི་གསང་བའི་ཚོགས་པ་དེ་ངོས་ནས་སྐུ་སྲུང་བྱེད་ཀྱི་ཡོད་པ་ཡང་མ་སྲུང་སྐྱོབ་བྱེད་དེ་རེད་གང་ལྟར་བས་ཐོབ་ཐང་ཞིག་སྤྲད་འདུག་བ། རོ་ད་ནས་གང་ལྟར་དེ་འདྲ་གི་ཐོབ་ཐང་སྤྲད་ཡོད་ད་ཐམ་ད་དེ་གང་ལྟར་ཟླ་བ་18་དེ་མ་རྫོགས་སྔོན་ལ་ད་ཁ་སང་ཚེས་29་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ཕྱིར་བསྡུ་བྱས་ཤག་རོ། ད་དེ་ཕྱིར་བསྡུ་བྱེད་དགོས་དང་ག་ལ་ད་ཅིག་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་ལ་ཡ་བྱས་ན་ད་དེ་ཌོ་ནལ་ཁྲོམ་དང་ཀ་མ་ལ་ཧེ་རི་སི་ཁོ་གཉིས་བར་ལ་ད་ཅིག་སྒེར་གྱི་དཀའ་ངལ་དང་སྒེར་གྱི་གང་ལྟར་ཅིག་རྙོག་དྲ་ལ་བརྟེན་ནས་བྱེད་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ག་ལ་ད་ཅིག་ད་ལྟ་ཚེ་ལ་ཨ་ནི་དེ་འདྲ་གི་གསང་བའི་ཚོགས་པ་གི་གང་ལྟར་སྲུང་སྐྱོབ་ཅིག་ཡང་མིན་སྐུ་སྲུང་ཅིག་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ལ་དགོས་ཡ་མི་འདུག་ལབ། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་གསང་བའི་ཚོགས་པ་དེ་གི་བརྟག་དཔྱད་དང་ཉམས་ཞིབ་མང་པོ་བྱས་པའི་ཁྲོད་ནས་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་འདྲ་བོ་ལ་ད་ཅིག་དེ་འདྲ་གི་སྲོག་དང་ཚོ་ཉེན་ཁ་དེ་གལ་མི་འདུག་ལབ། ཨ་ནི་ད་དེ་གི་ཉེན་ཁ་དང་དཔེར་ན་ཨ་རི་ཁོ་རང་ནང་ལོགས་ཨ་ནི་ཨ་རི་ཁོ་རང་ནང་ལོགས་ཙམ་མ་ཡིན་པ་རྒྱལ་ཁབ་ཕྱི་ལོགས་ནས་རྒྱལ་ཁབ་གཞན་མ་ཡི་དེ་རིང་ཉེན་ཁ་དེ་ཡ་འོ་ད་དེ་འདྲའི་ཉེན་ཁ་ད་ལྟ་ཆ་ལ་གལ་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཁོ་ཉེན་ཁ་མེད་གི་མེད་གི་ལ་དེ་འདྲའི་གི་ད་ཚོགས་པ་ཅིག་བཞག་གི་རྒྱུ་མཚན་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཕྱིར་བསྡུ་བྱས་པ་རེད་ལབ། ཨ་ནི་དེ་འདྲའི་གང་ལྟར་བས་རྒྱུ་མཚན་འདྲ་བོ་ཅིག་གང་ལྟར་ཅིག་སྤྲད། ད་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དེར་རྒྱུ་མཚན་སྤྲད་པ་ནང་ལྟར་ཡི་གང་ལྟར་ད་ཕར་ཕྱོགས་དེ་ལ་ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་ཀ་མ་ལ་ཧེ་རི་སི་ཨ་ནི་དེ་ཙམ་མ་ཡིན་མོ་རང་མཉམ་དུ་གང་ལྟར་ཅིག་རྒྱབ་ལོགས་ལ་མི་མང་པོ་རེད། ཁོ་ཚོ་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཐག་གཅོད་བྱས་ཚུལ་དམིགས་བསལ་ཡི་དེར་ད་ཅིག་ཡང་སྐྱོན་བརྗོད་འདྲ་བོ་དང་དམིགས་བསལ་དེར་ག་ཡི་ད་ཅིག་ མི་མ་དགའ་རྣམ་འགྱུར་དེ་གས་སྟེང་དེ་ལ་ལྡོག་ཏུ་གང་ལྟར་ཅིག་ད་ལྟ་བར་དུ་ད་དེ་གི་ཚོགས་པ་དེ་ནས་ཨ་ནི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་སྲུང་སྐྱོབ་དང་སྐུ་སྲུང་ཚོ་ཧང་སང་པའི་དེ་ཡག་པོ་བྱས་ཤག་དེར་སོང་ཨ་ནི་དེ་ཚོ་ལ་ཐུགས་རྗེ་གནང་ལབ་ཙམ་ཞིག་མ་གཏོགས་ཨ་ནི་ཁ་སང་ཐག་གཅོད་བྱས་ཚོ་ཁ་ལོ་ད་ཅིག་ཞེ་པོ་ནོར་འཁྲུལ་དང་དེ་འདྲ་ཡིན་པ་ཡང་དེ་འདྲའི་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་གས། བྱེད་ཀྱི་མི་འདུག་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་གསང་བའི་ཚོགས་པ་དེ་ངོས་ནས་ད་ཅིག་དཔེར་ན་སྲིད་འཛིན་ཟུར་པ་ཨ་ནི་སྲིད་འཛིན་གཞོན་པ་ཟུར་པ་ཚོ་ལ་སྐུ་སྲུང་དེ་ག་རེ་ཟེར་ད་དེ་གང་ལྟར་ཁོང་ཚོ་ཉི་མ་རྟག་པར་ལྟ་བསྡད་འདུག་བ། གང་ལྟར་གསང་བའི་ཐོག་ནས་ཕྱི་ལོགས་ནས་ཉེན་ཁ་ག་ཚོད་སླེབས་འདུག་ཨ་ནི་ནང་ལོགས་ཉེན་ཁ་ག་ཚོད་ཚང་མ་ཁོང་ཚོ་ལྟ། ཨ་ནི་དེ་ཚོ་ཚང་མ་ལྟ་ཚར་རྗེས་ཨ་ནི་སྡོམ་ཚིག་རྒྱག་ཡང་ལྟ་ཚར་རྗེས་ལ་ཨ་ནི་ཁོང་ཚོ་ག་འདྲ་སྐུ་སྲུང་བྱེད་འདུག་ཨ་ནི་ག་འདྲ་ད་སྲུང་སྐྱོབ་བྱས་དེ་འདྲའི་གང་ལྟར་བས། འགྲོ་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་ཁ་གསལ་དེ་ཡང་ད་ཁ་ཤས་ལ་ཡ་བྱས་ན་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་ཅིག་ཚོགས་པ་དེ་ཕྱིར་བསྡུ་བྱེད་མཁན་ད་རྡོག་རྡོག་དེ་གང་ལྟར་སྒེར་གྱི་སྙིང་ནད་དེ་ནས་ཕྱིར་བསྡུ་བྱས་ལ། ད་དེ་དང་པོ་དེ་ལ་ཀ་མ་ལ་ཧེ་རི་སི་དང་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཉིས་ཆབ་སྲིད་ལོགས་ཀ་རོ་པ་ཆབ་སྲིད་ཀྱི་ཚོགས་པ་ལོགས་ཀ་ཨ་ནི་དེ་ཙམ་མ་ཡིན་པ་ཁོ་གཉིས་རྦད་དེ་སྲིད་འཛིན་འོས་མི་ནང་ཐུག་རོ་ཁོ་གཉིས་རྦད་དེ་ཞེ་པོ་ཞིག་ཐུག་ཚར་རོ། འོ་དེ་འདྲའི་གང་ལྟར་ད་ཅིག་སྙིང་ནད་ལ་བྱས་བལྟས་ནས། ཕྱིར་བསྡུ་བྱ་རྒྱུ་རེད་ལ། ཨ་ནི་དེ་ཕྱིར་བསྡུ་བྱ་རྒྱུ་ཡིན་པ་དང་དཔེར་ན་ཀ་མ་ལ་ཧེ་རི་སི་ཙམ་མ་ཡིན་པ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་མ་དགའ་བའི་དེ་འདྲ་མི་མང་པོ་ཕྱིར་བསྡུ་བྱས་ཚར་ཡིན་པ། དཔེར་ན་དེང་སང་ཉེ་ཆར་རང་ད་ལྟ་འདི་ག་ས་སྔོན་མ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་རྒྱབ་ལོགས་ལ་ཕེབས་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་མི་གལ་ཆེ་ཇོ་བོ་ཌེན་ལ་སྲུང་སྐྱོབ་བྱེད་མཁན་དེ་ཕྱིར་བསྡུ་བྱས་ཡིན་པ། ད་སྤྱིར་བཏང་ཇོ་བོ་ཌེན་འདྲ་ཆ་མཚོན་པ་ན་ཨི་རན་གྱི་ལྐོག་ཟ་དང་ཉེན་ཁ་ཞེ་པོ་ཡོད་རོ། ཡིན་ན་དེ་ཕྱིར་བསྡུ་བྱས་རོ། ཨ་ནི་ཕྱིར་བསྡུ་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཇོ་བོ་ཌེན་གྱི་ནང་ན་ལ་ཕེབས་དེ་ཨ་རིའི་ཉེན་རྟོག་པ་འཛུལ་བྱས་པའི་བརྟག་དཔྱད་བྱས་ཏེ་དེ་འདྲ་གི་གནས་ཚུལ་བྱུང་སོང་བ། ཨ་ནི་ཇོ་བོ་ཌེན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་རྒྱབ་ལོགས་ལ་ཕེབས་སྲུང་སྐྱོབ་བྱེད་ཡང་ཕྱིར་བསྡུ་བྱས་ཚར་འདུག་བ། རོ་ད་སྤྱིར་བཏང་མའིག་པོམ་པེ་ཡོ་དང་ཇོ་བོ་ཌེན་སོགས་ཨི་རན་གྱི་རྦད་དེ་ཏིར་དེ་ས་ཚོ་རུ་བ། ག་རེ་ཟེར་ན་སྔོན་མ་ད་ཨི་རན་གྱི་དམག་དཔོན་གལ་ཆེ་བོ་ཅིག་ད་ཇེ་ནེ་རལ་སོ་ལོ་མ་ནི་ལབ་མཁན་དེ་ཊམ་དེ་ཡིན་དང་པོ་བསད་རོ། ད་དེ་བསད་དེ་ཊམ་གྱི་ཐག་གཅོད་གལ་ཆེ་ཆུང་མ་ཡིན་པ་དེ་ལ་ལྡོག་སྟེ་དེ་རྒྱབ་ལོགས་ལ་ཕེབས་ཐག་གཅོད་བྱེད་རྒྱབ་ལོགས་ལ་གང་ལྟར་ཕེབས་འཇིགས་སྐུལ་བྱེད་མཁན་དེ་ཇོ་བོ་ཌེན་དང་པོམ་པེ་ཡོ་རེད་ལ། འོ་དེར་སོང་ཙང་ཁོ་ཚོ་པོམ་པེ་ཡོ་དང་རྦད་དེ་ག་ཚོད་ད་དེ་གི་དམག་དཔོན་དེ་དགྲ་ཤ་ལེན་ཆེད་དུ་པོམ་པེ་ཡོ་དང་ཇོ་བོ་ཌེན་བསད་ཀྱི་ཡིན་ལ་རོ། ད་སྤྱིར་བཏང་ཁོ་ཚོ་དང་པོ་ད་རྦད་ཊམ་ལ་འདིར་གྱི་ཡོད་རེད། ད་ཡིན་ན་ཊམ་ད་ད་ལྟའི་ཆ་ལ་བསད་ཐུབ་པའི་ཁག་པོ་རེད། ད་ཡོང་སྲིད་མ་རེད། ད་ཡིན་ན་གང་ལྟར་པོམ་པེ་ཡོ་དང་ཇོ་བོ་ཌེན་ལས་སླ་པོ་བཞག་གི་མེད་ལ་རོ། ད་ཡིན་ན་དེ་འདྲ་ཡིན་ཡིན་ལ་གང་ལྟར་ཁོ་ཕྱིར་བསྡུ་བྱས་རོ། དེ་ཚོ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཊམ་ལ་མ་དགའ་བ་ཕྱིན་ད་དགྲ་ཤ་ལེན་གྱི་ལ་རོ། ད་དམིགས་སུ་ད་པོམ་པེ་ཡོ་ད་བཞག་ཞོར་ད་པོམ་པེ་ཡོ་ད་ཊམ་གཉིས་ད་ག་ལོ་ད་ཅིག་ཊམ་ད་སྲིད་འཛིན་ཐེངས་གཉིས་པ།